བཀྲ་ཤིས་བདེ་ལེགས། ད་དེ་རིང་ང་ས་ཆ་ག་པར་འགྲོ་ཡིན་ལབ་ན་སུད་སི་གི་ཨ་པིན་ཙེ་ལབ་ས་ཆ་ཅིག་རེད། ཨ་པིན་ཙེ་དེ་སྐད་གྲགས་ཆེན་པོ་འདྲ་བོ་རེད། ད་ཕ་གི་ལ་ཁེ་སེ་འདྲ་བོ་དང་ད་དེ་ཚོ་རི་དེ་ཁོར་ཡུག་དེ་ཚོ་ག་འདྲ་ཡོད་མེད་ཡོད། དེ་ལ་གཙོ་བོ་དེ་ཕ་གི་ཟ་ཁང་འདྲ་བོ་ཅིག་ཡོད་རེད། བྲག་རི་གི་ལ་ཟ་ཁང་འདྲ་བོ་དང་ནི་བྲག་ཕུག་དེ་འདྲ་ཡོད་རེད། འདི་ག་ཅིག་ད་རེས་བི་ཌིའོ་ཞུ་ཡ་ཡིན། ལྷན་རྒྱས་རྣམ་པ་ཚོར་གཟིགས་མོ་ཕུལ་ཡ་ཡིན། ཁྱེད་རྣམ་པ་ཚང་མ་ད་ལྟ་བར་དུ་རྒྱབ་སྐྱོར་ཡག་པོ་གནང་གི་འདུག་མུ་མཐུད་གནང་རོགས་གནང་ཞུ་ཡ་ཡིན། ལྟད་མོ་ཡག་པོ་བྱུང་ན་ཅི་མི་སབ་སི་ཀ་རེབ་གང་མང་མང་གནང་རོགས་གནང་། ཨ་ནི་གཟིགས་གཟིགས་བྱེད་རོགས་གྱིས། ལགས་སོ། བཱའི་བཱའི། ད་ས་ཆ་འདི་རེད། ད་འདི་སླེབས་དུས་ཡར་རྩེ་ལ་འགྲོ་རོགས། འདི་རྩེ་ལ་ནི་ཁང་པ་འདྲ་བོ་བྱེད་ས་བྲག་ནང་ལ། བྲག་ཕུག་ནང་ལ་ཁང་པ་འདྲ་བོ་བྱེད་ས་རེད། འོ་འདི་ལྟ་ག་འགྲོ་ཡིན་པ། ད་ལྟ་འདི་སླེབས་དེ་འདྲ་འགྲོ་གི་འདུག་ཨ། ད་ང་དེ་བྱས་ཕ་གི་ནས་བཞེངས་ཡིན། ལྷན་རྒྱས་རྣམ་པ་ཚང་མ་མུ་མཐུད་གཟིགས་རོགས་གནང་། རྒྱབ་སྐྱོར་གནང་རོགས་གནང་། Mindestens gerade so gut. Ja, so ein Gedenk. Macht also schöne Konturen. Haben Sie auch gesehen, genau, oder so? Ja, das ist gefährlich. Ja. Ja, ཨོ་ད་ཡ་ཨ་པིན་ཙེ་གི་རྩེ་ལ་འབྱོར་སོང་། རྩེ་ལ་ད་སྐྱིད་པོ་ཞིག་འདུག་ད་དེ་གངས་ཡག་པོ་རྒྱག་ཤག་རི་སྒང་ལ་ཡ། གངས་ཞིག་རྒྱག་ཤག་ད་འདི་ནི་མ་བྲག་ཕུག་དེ་ནི་ལྟ་ཡ་ཟེར། མི་དེ་ཚོ་མང་ཆེ་བ་ལ་ལྟ་ག་འགྲོ་དེ་ཡ། ང་དེ་ཚོ་བ་ལ་འགྲོ་ཡ་ཡིན། གཙོ་བོ་དེ་ལ་ད་བྲག་རི་འདྲ་བོ་བྱས་དེ་ལ་ཟ་ཁང་འདྲ་བོ་ཆགས་རྒྱུ་ཅིག་ད། འོ་འདི་ལྟ་ཁོ་ར། སིན་ཧང་སང་ཡག་པོ་འདུག་ད། སིན་ད་ཞོ་ད་ཧང་སང་ཡ་རེད་ཤག་བྲག་ཕུག་འདྲ་བོ་ཞིག་འདུག་དེ་ཨ་པིན་ཙེ་ལ་ཡ་རྩེ་ལ་སླེབས་རོགས། དེ་ནས་མར་བབས་ན་བྲག་ཕུག་ཅིག་འདུག་དེ་བྲག་ཕུག་དེ་ལྟ་ག་ལེན་པ། ད་འདི་ནང་ག་རེ་ཡིན་ན་ཧ་གོ་མེད་ད། འདྲེ་ཡོད་ཟེར་ད་འདྲེ། རུམ་འདྲ་བོ་ཡིན་ན་འདྲེ་ཡོད་ན་བྲག་ཕུག་ཅིག་འདུག་ད་དེ། བྲག་ཕུག་ད་ཧང་སང་ཡ་འདུག་དེ། ཨོ། བྲག་ཕུག་མ་རུ་སྟེང་ག་ཡིན་ཟེར་ད། འདི་བྲག་ཕུག་རེད་ཤག་བྲག་ཕུག་བྲག་རྐྱང་། བྲག་ཕུག་ནང་ཚུད་འདྲ་རེད་བྲག་ཕུག་དེ། དེ་བྲག་ཕུག་དེ་སྐད་གྲགས་ཆེན་པོ་རེད་ཟེར། མི་དེ་ཚོ་མང་ཆེ་དེ་ལྟ་ག་སླེབས་ཀྱི་འདུག་འོ་འདི་ས་ཆ་དེ་ག་བ་ཡིན་མིན་ཅི་ངས་ཅི་ལབ་ཤོག་མ་རེད། ངས་ལབ་དེ་ལབ་ཡ་ད་ལྟ་བྲག་ཕུག་བྲག་ཕུག་ཆེན་པོ་ཞིག་འདུག་ད་མི་ནི་ས་འདི་ནི་བྲག་ཕུག་ད་སུས་ང་ཕལ་ཆེར་མཐོང་མ་སོང་ད་དེ་འདྲ་ད། སྤུ་གུ་དང་རྩེད་མོ་རྩེ་དེ་ཤི། སྤུ་གུ་རྩེད་མོ་རྩེ་ཡག་པོ་དེ་སྤུ་གུ་དང་རྩེད་མོ་རྩེ་དེ་ཤི། ད་འདྲ་མི་ནི་མི་རྩེ་དེ་ཤི་ད། སྙིང་རྗེ། སྤུ་གུ་དང་དེ། ལོ་འདི་རྩེ་དེ་ཤི་སྤུ་གུ་ཚང་སྙིང་རྗེ་པོ། སེམས་ལས་སུ་དེ། བྲག་ཕུག་མ་རུ་སྟེང་ག་ལས་བྲག་ཕུག་མ་རུ་སྟེང་ག་བྲག་ཕུག་ནང་ཚུད་དེ་ཡ། ལྷ་ཁང་འདྲ་ཞིག་ལྷ་ཁང་། ཡ་ད་འདི་རེད་ཤག་ཡ། སྔོན་མ་ཁོ་ཚོ་གི་ད་ལྷ་ཁང་འདྲ་ཡིན་ཟེར། བྲག་ཕུག་ནང་ལྷ་ཁང་བཟོས་ཤག་ད། བྲག་རི་འདི་འདྲ་རྩེ་ལ་ད་ལྷ་ཁང་བརྒྱབ་ཤག་ད། ཁོ་རང་ཚོ་ངོ་མ་ངོ་མ་ད་ཡེ་ཤུ་གི་ལྷ་ཁང་འདྲ་བརྒྱབ་ཤག་ད། བྲག་དཀྱིལ་མ་ལ་ཁོ་རང་། འདི་བྲག་དེ་ལས་སླ་པོ་སླེབས་ཐུབ་ས་མ་རེད། ད་དཀའ་ལས་ཞེ་དྲག་ལམ་ཁ་ཡོད། ད་འདིར་མ་ཁང་པ་འདི་འདྲའི་འདྲ་མི་འདྲ་བརྒྱབ་ཤག་དེ་ཌི་ཛའིན་ཡ་ཤིང་ནགས་དེ་ཚོ་ཨེ་སིན་ཡག་པོ་ད། སིན། ཟ་ཁང་འདི་བྲག་གི་དཀྱིལ་མ་ལ་བྲག་རི་ཡིན་འདྲ་ད། དཀྱིལ་མ་ལ་ཟ་ཁང་ཡོད་རེད། ཟ་ཁང་འདི་ད་སྐད་གྲགས་ཆེན་པོ་འདྲ་བོ་རེད་ཤག་ཨ་པིན་ཙེ་ལ་ཡ། ད་འདི་མི་ཉར་མཁན་ནི་ཟ་ཡོད་ཟེར། ད་ང་ཚོ་ད་ཟ་འོ་མི་འདུག་ད་ང་ཚོ་ཡར་འགྲོ་ཚར་ཡིན་པ། ད་ནང་ལ་ཁྲུས་རྒྱབ། ཨོལ་མོ་སི་གྲོལ་འདུག་བསྐུར་ནས་ད་ལྟ་ཆུ་ཚོད་ཕལ་ཆེར་1་ལྷག་འགོར་གི་འདུག་ས་ཆ་དེ་སྐྱིད་ཉག་ཧོ་འགྲོ་ཡག་པོ་འདུག་ད་གནམ་གཤིས་གྲང་མོ་རེད་བ། ད་དབྱར་ཁ་འགྲོ་དུས་ན་སྐྱིད་པོ་ཡོད་ས་རེད། གཞན་དམིགས་བསལ་ཅིག་ཞུ་ཡ་མི་འདུག་ད་ལྷན་རྒྱས་རྣམ་པ་ཚང་མ་སྐུ་གཟུགས་ཐུགས་ཅག་ཚང་མ་བདེ་པོ་ཡོད་ཤག་རེད། རྒྱབ་སྐྱོར་གང་མང་མང་གནང་རོགས་གནང་། གང་མང་མང་ལའིཀ་ཤེར་སབ་སི་ཀ་རེབ་བྱེད་རོགས་གནང་ཞུ་ཡ་ཡིན། ཨ་ནི་གཞན་དམིགས་བསལ་བྱས་མི་འདུག་ཨ་ནི་བོད་རྒྱལ་ལོ།